རྣམ་པ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། འདི་ལྗོན་དབང་འཆད་ཁྲིད་ལེ་ཚན་21པ་དེ་ཡིན། ལེ་ཚན་21པ་འདིའི་ནང་ལོགས་ལ་ལྷག་བཅས་ཀྱི་སྐོར་ལ་ངོ་སྤྲོད་ཞུ་བ་ཡིན། ད་དེ་ཡང་ཨ་ནི་ང་རང་ཚོ་སུམ་ཅུ་པའི་གི་ནང་ལོགས་ལ་ལྷག་བཅས་ཞེས་པ་དེ་ཡང་བེད་སྤྱོད་ཆེན་པོ་ཡོད་པའི་ཚིག་ཕྲད་ཀྱི་རྣམ་གཞག་ཅིག་རེད། དེ་འདྲ་ཡིན་ཙང་ཐོག་མར་ལྷག་བཅས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། རང་གི་བསྟན་བྱ་ལྷག་མ་ཡོད་པར་སྟོན་པའི་ཚིག་ཕྲད་ཅིག་ལ་ཡང་ལྷག་བཅས་ཟེར་གྱི་ཡོད་རེད། ད་དེ་ཡང་གོ་བ་ལེན་སྟངས་ཅིག་ལ་ཡང་རང་གི་བསྟན་བྱ་ལྷག་མ་ཡོད་པར་སྟོན་པའི་ཚིག་ཕྲད་ཅིག་ལ་ཟེར་ནས། གང་ལྟར་ལྷག་བཅས་ཞེས་པའི་ཚིག་ཕྲད་དེ་རྒྱག་ཡོང་དུས། དེའི་གི་ལྷག་བཅས་ཀྱི་ཚིག་ཕྲད་དེའི་འོག་དེ་ལ། ཚིག་ཕྲད་སྦྱར་ས་དེ་གི་ཕྱི་མ། དེ་གི་འོག་ལ་ཡང་བསྟན་བྱ་ལྷག་མ་གང་ཡང་རུང་བ་ཅིག་ད་དུང་ལྷག་བསྡད་ཡོད་པའི་གི་གནས་ཚུལ་ཞིག་བསྟན་པ་དེ་ལ་ཡང་ལྷག་བཅས་ཟེར་ནས་ལབ་ཀྱི་ཡོད་རེད། ལྷག་ཞེས་པ་དེ་ནི་བསྟན་བྱ་ལྷག་མ། བའོ་ཅ་ས་བཅས་ཟེར་ན་ཡོད་པ། རང་གི་བསྟན་བྱ་ལྷག་མ་ཡོད་པའམ་བཅས་པའི་ཨ་ནི་རྣམ་གཞག་སྟོན་པའི་ཚིག་ཕྲད་ཅིག་ལ་ཡང་ཨ་ནི་ལྷག་བཅས་ཟེར་གྱི་ཡོད་རེད་ཟེར་ནས། ད་ལྷག་བཅས་ཀྱི་གོ་དོན་དེ་གི་འགྲེལ་བ་བྱས། ད་ལྷག་བཅས་སྟོན་པའི་ལེགས་བཤད་ལྗོན་དབང་གི་རྩ་བ་བྱས་པ་ཡིན་ན་འདི་རེད་པ། སྟེ་སྡེ་དེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐའ་སྟེ། ད་སྡེ་ག་ང་བ་མ་མཐའ་མེད་རྣམས་ལ་ས་སྡེ་ཐོབ་ཟེར་འདི་རེད། ད་དེ་ཡང་འདིའི་ནང་ལོགས་ལ་གཙོ་བོ་ག་རེ་བསྟན་བཞག་ཡོད་རེད་ཟེར་ན། ཕྲད་ངོས་འཛིན་དང་ཕྲད་ཀྱི་སྒྲ་ཡི་སྦྱོར་ཚུལ་དེ་བསྟན་ཡོད་རེད། དང་པོ་ཕྲད་ངོས་འཛིན་བྱས་པ་རེད། སྟེ། དེ། སྟེ་གསུམ་པོ་དེ་ལྷག་བཅས་རེད། ཨ་ནི་འདི་ལྷག་བཅས་དེ་ཕྲད་རང་དབང་ཅན་དང་གཞན་དབང་ཅན་གཉིས་ཀྱི་ནང་ལོགས་ནས་གཞན་དབང་ཅན་ཡིན་པ་ཡིན་ཙང་དེ་ལ་སྒྲ་ཡི་སྦྱོར་ཚུལ་ཡོད་རེད། སྒྲ་ཡི་སྦྱོར་ཚུལ་དེ་ག་འདྲས་རེད་ཟེར་ན། ན་ར་ལ་ས་དྲག་མཐའ་གི་གཞུག་གུ་དེ་ལ་ཏ་འགྲེང་བུ་ཏེ་བྱས། ད་གི་གཞུག་གུ་དེ་ལ་ད་འགྲེང་བུ་དེ་བྱས། ག་ང་བ་མ་འ་མཐའ་མེད་ཀྱི་གཞུག་གུ་དེ་ལ་ས་སྡེ་བྱས་ནས། འོ་དེ་གི་སྒྲ་ཡི་སྦྱོར་ཚུལ་དེ་དེ་འདྲས་རེད་ཟེར་ནས་གསུངས་པ་རེད། ལེགས་བཤད་ལྗོན་དབང་གི་ནང་ལོགས་ལ། ཕྲད་ངོས་འཛིན་བྱས་པ་དང་ཕྲད་དེ་གི་སྒྲ་ཡི་སྦྱོར་ཚུལ་དེ་མ་གཏོགས། ཨ་ནི་ལྷག་བཅས་དེ་གས་དེ་དབྱེ་བ་ག་ཚོད་ལ་འཇུག་གི་ཡོད་མེད་དེ་འདི་ནང་ལ་གསལ་ཁ་ཡོད་མ་རེད། ད་དབྱེ་བ་འབྱེད་ཁུངས་དབྱེ་བ་བཀྲམ་སྟེ་དབྱེ་བ་དེ་ཚོ་གི་གསལ་ཁ་ཆེ་ཤོས་ཐོན་ས་འདྲ་པོ་དེ་སུམ་ཅུ་པའི་རྩ་བའི་ནང་ལོགས་ལ་ཡང་ཐོན་གྱི་ཡོད་མ་རེད་ལ། ལེགས་བཤད་ལྗོན་དབང་ནང་ལོགས་ལ་ཐོན་གྱི་ཡོད་མ་རེད། དེ་ཚོ་མང་ཆེ་ཤོས་དེ་སྨྲ་སྒོ་མཚོན་ཆ་ནང་ལོགས་ཐོན་གྱི་ཡོད་རེད། ད་ཡིན་ན་ཡང་འདིའི་ནང་ལོགས་ལ་ངས་གཞུང་ལུགས་སྤྲད་སྤྲད་བཏང་ཅིག་ཞུ་གི་མེད། རྗེས་མ་ང་ཚོ་སུམ་ཅུ་པའི་གཞུང་སྦྱང་ཡག་གི་དེ་འདྲ་ཆགས་སོང་ན། ཨ་ནི་སྨྲ་སྒོ་མཚོན་ཆ་ནང་ལ་ག་འདྲས་བསྟན་གྱི་ཡོད་མེད་དེ་ཚོ་གྲས་ལ་ཞིབ་འཇུག་གནང་ཡག་ཡག་པོ་ཡོད་རེད། ད་འདི་ལ་ཡང་ལྷག་བཅས་ཟེར་ནས་ལབ་ཀྱི་ཡོད་པ་ཡིན་དུས། ལྷག་བཅས་ཀྱི་ལྡོག་ཕྱོགས་འདྲ་པོ་དེ་རྫོགས་ཚིག་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ང་ཚོ་ག་དུས་ཡིན་ནའི་སློབ་ཚན་ཅིག་སྦྱངས་པའི་སྐབས་དེ་ལ་ཁོ་དང་འབྲེལ་བ་ཡོད་པ། ཁོ་དང་ལྡོག་ཕྱོགས་དེ་གཉིས་པོ་དེ་སྦྱང་ཡ་དེ་ཞེ་པོ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ང་ཚོ་ཆུང་ཆུང་སྐབས་ལ་བསྡུས་གྲྭ་སྦྱངས་པའི་སྐབས་དེ་ལ་ཡིན་ན། འགལ་བ་དང་འབྲེལ་བ་ཟེར་མཁན་ཅིག་ལབ་ཀྱི་ཡོད་རེད་པ། དེ་ཡང་ང་ཚོ་ཤེས་ཡོན་སློབ་སྦྱོང་ག་འདྲས་ཅིག་ལ་དོ་སྣང་སྤྲད་པ་ཡིན་ན་ཡང་དེ་གཉིས་ཀ་འབྲེལ་བ་ཆེ་པོ་ཡོད་རེད། ཚིག་གཅིག་སྦྱངས་པ་ཡིན་ན་དེ་དང་འབྲེལ་བ་ཡོད་པའི་གི་མིང་ཚིག་དེ་འདྲས་སྦྱང་ཡ་གལ་ཆེན་པོ་གཅིག་ཡོད་རེད། ཚིག་གཅིག་སྦྱངས་ཡིན་ན་དེ་དང་ཏག་ཏག་ལྡོག་ཕྱོགས་སླེབས་བསྡད་མཁན་དེ་ཚོ་སྦྱང་ཡ་གལ་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འབྲེལ་ཡོད་ཀྱི་དོན་གཅིག་མིང་གི་རྣམ་གྲངས་དང་། ཨ་ནི་ཕྱོགས་འདྲ་བའི་ཨ་ནི་མིང་གི་རྣམ་གྲངས་དེ་གས་དེ་སྦྱང་ཡ་གལ་ཆེན་པོ་རེད་ལ། ལྡོག་ཕྱོགས་ཀྱི་དངོས་ཀྱི་ལྡོག་ཕྱོགས་དང་། དེ་དང་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད་པས། འགལ་བ། འགལ་བའི་ཚིག་དེ་གས་དེ་སྦྱང་ཡ་གལ་ཆེན་པོ་རེད། དེ་འདྲའི་བྱས་ནས་སྦྱངས་པ་ཡིན་ན་ང་རང་ཚོ་རང་འདྲ་བ་ཅིག་འཕྲོད་ཡ་ཡོད་རེད། དཔེར་ན། རང་གི་སྐབས་བབ་ཀྱི་བསྟན་བྱ་ལྷག་མ་ཡོད་པ་སྟོན་སོང་ན་ལྷག་བཅས་རེད་ཟེར་ནས་ལབ་ཡོང་དུས། དེ་གི་ལྡོག་ཕྱོགས་ཏག་ཏག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རང་གི་སྐབས་བབ་ཀྱི་བསྟན་བྱ་དེ་གས་ཀྱི་རྫོགས་པ་སྟོན་ནས་ལྷག་མ་མེད་པ་སྟོན་གྱི་ཡོད་པ་ཡིན་ན་ཨ་ནི་རྫོགས་ཚིག་རེད་ཟེར་ནས་ལབ་ཡོང་དུས། ལྷག་བཅས་དང་རྫོགས་ཚིག་ཟེར་ཡ་དེ་གཉིས་རྦད་དེ་འགལ་བ་ཆགས་བསྡད་ཡོད་རེད་པ། འོ་འདུག་སེ་བྱས་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་དེའི་གཞུག་གུ་དེ་ལ་ལྷག་བཅས་ཀྱི་སྒྲ་ཡི་སྦྱོར་ཚུལ་དེ་སྒང་ལ་ངས་རྣམ་པ་ཚོ་ལ་ཏོག་ཙམ་ཅིག་ཞུས་ན་བསམ་བྱུང་། ད་ལྷག་བཅས་ཀྱི་སྒྲ་ཡི་སྦྱོར་ཚུལ་འདི་ག་རེ་རེད་ཟེར་དུས། ན་ར་ལ་ས་དྲག་མཐའ་སྟེ། ད་སྡེ་ག་ང་བ་མ་འ་མཐའ་མེད་རྣམས་ལ་ས་སྡེ་ཐོབ་ཟེར་བྱས་ནས་ང་ཚོ་ཆུང་ཆུང་སྒང་ནས་ད་ག་རང་སྦྱངས། དེ་ལ་བརྟེན་རབས་ཅིག་ཁས་བྱས་བསྡད་ཡོད་རེད་དེ། འདི་ག་རེ་བྱས་ནས་ན་ར་ལ་ས་གི་གཞུག་གུ་དེ་ལ་ཏ་འགྲེང་བུ་ཏེ་ཐོབ་ཀྱི་ཡོད་རེད། ག་ང་བ་མ་འ་མཐའ་མེད་རྣམས་ལ་ས་ད་བཏགས་སྡ་འགྲེང་བུ་སྡེ་ག་རེ་བྱས་ནས་ཐོབ་ཀྱི་ཡོད་རེད། དེ་བསམ་བློ་བཏང་པ་ཡིན་ན་བསམ་བློ་བཏང་ཡ་ཆེན་པོ་ཡོད་རེད། ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ན་ར་ལ་ས། ན་ར་ལ་ས། ཨ་ནི་དེ་སྒང་ལ་ད་དྲག་ཡོད་རེད་བ། ན་ར་ལ་ས་ད་དྲག་གི་གཞུག་གུ་དེ་ལ་ཏ་འགྲེང་བུ་ཏེ་ཐོབ་ཀྱི་རེད་མ་གཏོགས་ས་ད་བཏགས་སྡ་འགྲེང་བུ་སྡེ་ཐོབ་ཀྱི་མ་རེད། ག་རེ་བྱས་ནས་ས་ད་བཏགས་སྡ་འགྲེང་བུ་སྡེ་ཐོབ་ཀྱི་ཡོད་མ་རེད་ལབ་པ་ཡིན་ན། ན་ར་ལ་ས་དྲག་མཐའི་གཞུག་གུ་དེ་ལ་ཡང་འཇུག་ས་རྩ་བ་ཉིད་ནས་ཐོབ་ཀྱི་མེད་པ་རེད་བ། ཡང་འཇུག་ས་རྩ་བ་ཉིད་ནས་ཐོབ་ཀྱི་མེད་པ་ཡིན་དུས་ཁོ་གི་གཞུག་གུ་དེ་ལ་ལྷག་བཅས་ཀྱི་ཕྲད་སྦྱར་ཡོང་དུས་ལ་ཡང་ཏ་འགྲེང་བུ་ཏེ་རྐྱང་པ་སྦྱར་བ་རེད་བ། དེ་ལས་ལྡོག་སྟེ་ག་ང་བ་མ་དེ་གས་དེ་ལ་ཡང་འཇུག་ས་ཐོབ་མཁན་གྱི་རིགས་རེད་བ། མང་ཆེ་བ་དེ། ག་གི་གཞུག་གུ་དེ་ལ་ཡང་འཇུག་ས་ཐོབ་ཀྱི་རེད། ང་གི་གཞུག་གུ་དེ་ལ་ཡང་འཇུག་ས་ཐོབ་ཀྱི་རེད། བ་གི་གཞུག་གུ་དེ་ལ་ཡང་འཇུག་ས་ཐོབ་ཀྱི་རེད། མ་གི་གཞུག་གུ་དེ་ལ་ཡང་འཇུག་ས་ཐོབ་ཀྱི་རེད། ག་ང་བ་མ། འོ་ག་ང་བ་མ་གི་གཞུག་གུ་དེ་ལ་ཡང་འཇུག་ས་ཐོབ་ཀྱི་ཡོད་པ་ཡིན་དུས། ཨ་ནི་དེའི་གཞུག་གུ་དེ་ལ་ཕྲད་དེ་སྦྱར་ཡོང་དུས་ཕྲད་དེ་ག་རེ་སྦྱར་བ་རེད་ཟེར་ན། ས་ད་བཏགས་སྟ་འགྲེང་བུ་སྟེ་དེ་སྦྱར་བ་རེད། འོ་དེ་འདྲ་བྱས། ཨ་ནི་ད་མཐའ་མའི་དེ་ལ་དམིགས་བསལ་འདྲ་བོ་བྱས་ནས་ས་ད་བཏགས་སྟ་འགྲེང་བུ་སྟེ་སྦྱར་བ་རེད་ཟེར་བྱས་ནས། གང་ལྟར་ད་འདི་གས་དེ་ཡང་གཞུང་ལུགས་དེ་ཡང་སུམ་ཅུ་པའི་གཞུང་དཔྱད་པ་བྱེད་དུས་སྐབས་ལ་བེད་སྤྱོད་ཡོད་རེད། མ་གཞི་ཡང་ད་ལྟ་མང་པོ་ཞེ་དྲག་ཞུ་གི་མེད། ཡིན་ནའི་དཔྱད་པ་བྱེད་ན་དཔྱད་པ་ཆེན་པོ་ཞེ་དྲག་བྱེད་རྒྱུ་ཡོད་རེད། ལ་དོན་གྱི་ཕྲད་ཡིན་ན་ཡང་འདྲ་འདུག་ཨི་ལྡན་གྱི་ཕྲད་ཡིན་ན་ཡང་འདྲ་འདུག་ཀྱ་ཡ་ང་གསུམ་གྱི་ཕྲད་ཡིན་ན་ཡང་འདྲ་འདུག་འབྱེད་སྡུད་ཀྱི་ཕྲད་ཡིན་ན་ཡང་འདྲ་འདུག་དེ་ཚོ་ཚང་མ་ལོག་གི་ཕྲད་དེ་ཡི་གཞུག་གུ་དེ་ལ་དེ་ཐོབ་དགོས་པའི་རྒྱུ་མཚན། ད་པ་ས་གི་གཞུག་གུ་དེ་ལ་གི་ཐོབ་དགོས་པའི་རྒྱུ་མཚན། ན་མ་ར་ལ་གི་གཞུག་གུ་དེ་ལ་གི་ཐོབ་དགོས་པའི་རྒྱུ་མཚན་སྒང་ལ་ཡང་བསམ་བློ་བཏང་ཡ་མང་པོ་ཡོད་རེད། ཡིན་ན་ཡང་འདི་ལྟར་ན་འདི་ལ་ངས་ཤུགས་ཆེན་པོ་ཁྱེར་ནས་ཞུ་གི་མེད། དེ་ཚོ་སུམ་ཅུ་པའི་གཞུང་སྦྱང་དུས་ཕན་ཐོགས་ཡོད་རེད་ཞུ་ཡ་ཡིན། ད་དེའི་གཞུག་གུ་དེ་ལ་ལྷག་བཅས་དེ་ལ་དབྱེ་བ་བྱས་པ་ཡིན་ན། རྩ་བའི་གི་དབྱེ་བ་འདྲ་པོ་བྱས་ནས་དབྱེ་བ་གསུམ་ཡོད་རེད། མཚམས་སྦྱོར་ལྷག་བཅས་ཟེར་ཡ་གཅིག་དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་ཟེར་ནས་ད་རྩ་བའི་གི་དབྱེ་བ་གསུམ་དེ་རེད། འདི་གས་དེ་སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ་གསལ་པོ་ཡོད་རེད། ད་ལྷག་བཅས་དེ་ལ་མཚམས་སྦྱོར། དམ་བཅའ། གཞན་འདྲེན་ཟེར་ནས་གསུམ་ཡོད་པ་ཡིན་དུས། དེའི་ནང་ལོགས་ནས་མཚམས་སྦྱོར་ལྷག་བཅས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། མཚམས་སྦྱོར་ཟེར་དུས་ཙམ་པ་ལ་ལྷག་བཅས་ཚང་མ་ལ་མཚམས་སྦྱར་གྱི་ཡོད་རེད་པ། ཨ་ནི་མཚམས་སྦྱོར་ལྷག་བཅས་རེད་པས་ལབ་ན་མ་རེད། སྐབས་འདི་གི་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། བྱ་བ་ཨ་ནི་གཉིས་མཚམས་སྦྱོར་བ་ཅིག་ལ་ཡ་མཚམས་སྦྱོར་ལྷག་བཅས་ཟེར་བ་རེད། བྱ་བ་གཉིས་ཨ་ནི་སྟེ་དེ་དེ་གསུམ་གྱི་ཕྲད་གང་རུང་གི་ཨ་ནི་མཚམས་སྦྱོར་བ་ཅིག་ལ་ཡ་ཨ་ནི་མཚམས་སྦྱོར་ལྷག་བཅས་ཟེར་བ་རེད། མཚམས་སྦྱོར་ལྷག་བཅས་ཡིན་ན་ཡིན་གཅིག་མིན་གཅིག་བྱ་བ་གཉིས་མཚམས་སྦྱོར་དགོས་རེད། ད་དེ་འདྲ་ཡིན་པ་ཡིན་དུས་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ལ་བྱ་བ་གཉིས་མཚམས་སྦྱོར་དགོས་ཡོད་པ་ཡིན་ན། དེ་འདྲ་བའི་གི་བྱ་བ་དེ་ལ་ཡང་བྱ་བ་ཅིག་ཅར་གཅིག་དང་བྱ་བ་རིམ་ཅན་ཟེར་བྱས་ནས་གཉིས་ཡོད་རེད། དེ་འདྲ་ཡིན་ཙང་ཅིག་ཅར་ལྷག་བཅས་དང་རིམ་ཅན་ལྷག་བཅས་ཟེར་བྱས་ནས། ཨ་ནི་ཅིག་ཅར་མཚམས་སྦྱོར་ལྷག་བཅས་དང་རིམ་ཅན་གྱི་མཚམས་སྦྱོར་ལྷག་བཅས་ཟེར་ནས་འདྲ་འདུག་ཡང་མིན་ན་ཅིག་ཅར་ལྷག་བཅས་དང་རིམ་ཅན་ལྷག་བཅས་ཟེར་བྱས་ནས་གཉིས་ཡོད་རེད། དེ་འདྲའི་གཉིས་ཡོད་པའི་ནང་ལོགས་ནས་ཅིག་ཅར་ལྷག་བཅས་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས། བྱ་བ་མི་འདྲ་བ་གཉིས་ཡོད་པ་གང་ཞིག་ལ་ཡ། བྱ་བ་གཉིས་ཅིག་ཅར་དུ་བྱུང་བ་ལ་ཅིག་ཅར་ལྷག་བཅས། བྱ་བ་མི་འདྲ་བ་གཉིས་མཚམས་སྦྱོར་བ་གང་ཞིག་དེ་ལ་བྱ་བ་གཉིས་པོ་དེ་རིམ་ཅན་བྱས་ནས་རྒྱུ་དང་འབྲས་བུ་འདྲ་པོ་ཟེར་ན་ཡང་འདྲ་འདུག་རིམ་པ་ཅན་ཡིན་པ། སྔ་ཕྱི་རིམ་པ་ཅན་ཡིན་པ། དུས་ཀྱི་སྔ་ཕྱི་རིམ་པ་ཅན་ཡིན་པ་ཅིག་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། རིམ་ཅན་ལྷག་བཅས་ཟེར་བྱས་ནས་ལབ་ཀྱི་ཡོད་རེད། དེ་མདོར་བསྡུས་པ་ཡིན་ན་ཅིག་ཅར་ལྷག་བཅས་ཟེར་ཡ་ཅིག་དང་རིམ་ཅན་ལྷག་བཅས་ཟེར་བྱས་ནས་རིགས་མི་འདྲ་བ་གཉིས་ཡོད་པ་འདྲ། ད་དེ་འདྲའི་བྱས་ནས་རིགས་མི་འདྲ་བ་གཉིས་ཡོད་པ་ཡིན་དུས་ཙམ་པ་ལ། དཔེར་ན། སྒྲིབ་གཉིས་སྤངས་ཏེ་སངས་རྒྱས་ཟེར་ཡ་འདྲ་བོ། ད་ང་ཚོ་དཔེ་ཆ་ལྟ་མཁན་ཡིན་ན་འདི་ལས་སླ་པོ་ཞེ་པོ་ཆགས་ཀྱི་རེད་པ། སྒྲིབ་པ་གཉིས་སྤངས་ཏེ་སངས་རྒྱས་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་བྱ་བ་གཉིས་མཚམས་སྦྱོར་ག་འདྲ་བྱེད་ཀྱི་འདུག་ལྟ་དང་། སྒྲིབ་པ་གཉིས་སྤངས་པ་བྱ་བ་རེད། སངས་རྒྱས་པ་བྱ་བ་རེད། སྒྲིབ་པ་གཉིས་སྤངས་པ་དང་སངས་རྒྱས་པ་གཉིས་མཚམས་སྦྱོར་དེ་ག་རེ་གི་མཚམས་སྦྱོར་བྱས་ཡོད་རེད་ཟེར་ན་ཏ་འགྲེང་བུ་ཏེ་དེ་གི་མཚམས་སྦྱོར་བྱས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་མཚམས་སྦྱོར་ལྷག་བཅས་རེད། དེ་འདྲ་བའི་བྱ་བ་གཉིས་སྒྲིབ་པ་སྤངས་པ་དང་སངས་རྒྱས་པ་གཉིས་དེ་ལ་ཅིག་ཅར་རེད་པས་རིམ་ཅན་རེད་ཟེར་ན། སྒྲིབ་པ་གཉིས་སྤངས་ཚར་བ་དང་སངས་རྒྱས་པ་གཉིས་དུས་མཉམ་རེད་བ། དེ་འདྲ་ཡིན་པ་ཡིན་དུས་སྒྲིབ་གཉིས་སྤངས་ཏེ་སངས་རྒྱས་ཞེས་པ་དེ་ཅིག་ཅར་ལྷག་བཅས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འཕགས་ཏེ་འགྲོ། སྦལ་པ་དེ་གས་དེ་འཕགས་ཏེ་འགྲོ་གི་འདུག་ཟེར། ཡར་གྱི་འཕགས་པ་དང་འགྲོ་བ་གཉིས་རིམ་ཅན་གྱི་མ་རེད། འཕགས་པ་དང་འགྲོ་བ་གཉིས་དུས་མཉམ་རེད། དེ་འདྲ་ཡིན་ཙང་འཕགས་ཏེ་འགྲོ། གཤོག་པ་བརྐྱངས་ཏེ་འཕུར། གཤོག་པ་བརྐྱངས་པ་དང་འཕུར་བ་གཉིས་དུས་མཉམ་རེད། དེ་འདྲ་ཡིན་པ་ཡིན་དུས་གཤོག་པ་བརྐྱངས་ཏེ་འཕུར། ལག་པ་གཡུགས་ཏེ་འགྲོ། འོ་དེ་གས་ཡོངས་སུ་རྫོགས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཡ། ཨ་ནི་མཚམས་སྦྱོར་གྱི་ནང་ལོགས་ནས་ཅིག་ཅར་ལྷག་བཅས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་བྱས། ད་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་རིམ་ཅན་ལྷག་བཅས་རེད་པ། རིམ་ཅན་ལྷག་བཅས་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན། མདའ་འཕངས་ཏེ་ཕོག་ཟེར་ཡ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། བྱ་བ་མདའ་འཕངས་པ་དང་བྱ་བ་ཕོག་པ་གཉིས་པོ་དེ་མཚམས་སྦྱོར་བ་གང་ཞིག་ལ་ཡ། མདའ་འཕངས་པ་དང་ཕོག་པ་གཉིས་པོ་དེ་རིམ་ཅན་ཡིན་པ་ཡིན་ཙང་རིམ་ཅན་ལྷག་བཅས། སྐད་ཆ་བཤད་དེ་གོ། འགྲོ་སྟེ་སླེབས། ཨ་ནི་ཁ་ལག་ཟས་ཏེ་ཉལ། ཕྱིན་ཏེ་སླེབས། གཉིད་ཁུག་སྟེ། ཉལ་ཏེ་གཉིད་ཁུག་གཉིད་ཁུག་རེད། ག་རེ་འདི་དག་ཆ་འཁྲུག་ཤག་ཨ་ནི་ལམ་ཐབས་ཤེས་བསྒོམས་ཏེ་སངས་རྒྱས། སྙིང་རྗེ་བསྒོམས་ཏེ་བྱང་ཆུབ་ཀྱི་སེམས་སྐྱེས། ཨ་ནི་རྒྱུ་འབྲས་མན་ངག་བདུན་གོ་རིམ་བཞིན་དུ་བསྒོམས་ཏེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ལྟ་བུ་རིམ་ཅན་ལྷག་བཅས་ཡིན་ཟེར། ད་འདི་ཚོ་རིམ་པ་ཅན་ཡིན་པ་གསལ་པོ་ཧ་གོ་གི་འདུག་བ། ལས་སླ་པོ་རེད། ལགས་སེ། ད་དེའི་གཞུག་གུ་དེ་ལ། ད་འདི་གི་ཐོག་ནས་མཚམས་སྦྱར་ལྷག་བཅས་དེ་ཚར་བ་རེད་ད། མཚམས་སྦྱར་ལྷག་བཅས་ཞེས་པ་དེ་ནི་བྱ་བ་གཉིས་མཚམས་སྦྱོར་བ་ཅིག་དགོས་ཀྱི་ཡོད་རེད། ཨ་ནི་བྱ་བ་གཉིས་པོ་དེ་ལ་མཚམས་སྦྱར་ཡ་དེ་ལ་རིམ་ཅན་གཅིག་དང་ཅིག་ཅར་ཟེར་ནས་གཉིས་ཡོད་རེད། དེ་ཚར་བ་བྱས། ད་དེའི་གཞུག་གུ་དེ་ལ་ཡང་དམ་བཅའ་ལྷག་བཅས་རེད། དམ་བཅའ་ལྷག་བཅས་ཟེར་ཡ་དེ་ལ་ཡང་དབྱེ་བ་རིགས་མི་འདྲ་བ་བཞི་ཡོད་རེད། འདི་གའི་དེ་ཡང་སྨྲ་སྒོ་མཚོན་ཆ་ནང་ལ་ཡོད་རེད། དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། ངེས་ཚིག་ཟེར་ཡ་གི་ཚིག་དེ་ལ་ས་ཅིག་ཐེབས་པ་ལས་ཤག་ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ་ཟེར་བྱས་ནས། ཨ་ནི་དབྱེ་བ་མི་འདྲ་བ་བཞི་ཡོད་རེད། འདི་འདྲའི་གི་དབྱེ་བ་མི་འདྲ་བ་བཞི་ཡོད་པའི་ནང་ལོགས་ནས་དང་པོ་དབྱེ་བ་འདྲེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། དབྱེ་གཞི་གཅིག་ལ་དབྱེ་བ་མང་དུ་འབྱེད་པ་ཞིག་ལ་ཟེར། དཔེར་ན། དངོས་པོ་ལ་དབྱེ་ན་གསུམ་སྟེ། ལབ་ཡག་གི་སྟེ་སྒྲ་ཞིག་འདུག་ག། དེ་གིས་ག་རེ་ཡར་ལྷག་མ་ཡར་འདྲེན་གྱི་ཡོད་རེད་ལབ་པ་ཡིན་ན། དབྱེ་བ་དེ་ཡར་འདྲེན་གྱི་ཡོད་རེད། དབྱེ་བ་དེ་ག་རེ་རེད། གཟུགས། ཤེས་པ། ལྡན་མིན་འདུ་བྱེད་བཅས་སོ་ལབ་འོང་དུས་འདི་ག་རེ་ཆགས་འགྲོ་རེད་ཟེར་ན། དབྱེ་བ་འདྲེན་པའི་ལྷག་བཅས་ཟེར་ཡ་དེ་ཆགས་འགྲོ་རེད། བོད་ཀྱི་བརྡ་སྤྲོད་པའི་གཞུང་ལ་གཉིས་ཏེ། སུམ་ཅུ་པ་དང་རྟགས་འཇུག་གཉིས་སོ་ལབ་འོང་དུས། ཨ་ནི་བརྡ་སྤྲོད་པའི་གཞུང་ལ་གཉིས་ཏེ་ཞེས་པའི་ཏེ་སྒྲ་དེ་གིས་དབྱེ་བ་འདྲེན་དགོས་རེད། ཡང་བགྲང་བྱ་གི་དབྱེ་བ་གཉིས་པོ་དེ་ག་རེ་རེད་ཟེར་ན། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་དེ་རེད། དེ་འདྲ་ཡིན་པ་ཡིན་ཙང་འདི་དབྱེ་བ་འདྲེན་པའི་ལྷག་བཅས་ཟེར་གྱི་རེད། དབྱེ་བ་འདྲེན་པའི་ལྷག་བཅས་ཞེས་པ་དེ་ནི་དབྱེ་གཞི་གཅིག་ལ་དབྱེ་བ་མང་པོ་འདྲེན་པ་ཅིག་ལ་ཟེར་གྱི་རེད། དེ་ཡང་དབྱེ་གཞི་དེ་སྔོན་ལ་བཀོད་ནས་དེའི་གཞུག་གུ་དེ་ལ་ལྷག་བཅས་ཀྱི་ཕྲད་སྦྱར། དེའི་གཞུག་གུ་དེ་ལ་དབྱེ་བ་རྣམས་ཡང་འདྲེན་པ་ཅིག་ལ་གོ་ཡོད་རེད། དེ་ཡིན་དུས་དབྱེ་བ་འདྲེན་པ་ཟེར་ཡ་དེ་སྤྱིར་བཏང་ང་ཚོ་འབྱེད་པ་ཟེར་ཡ་ཅིག་ཡོད་རེད་པ། ང་ཚོ་དང་སྒྲ་གི་སྐབས་ལ་ད་ང་ཚོ་རྗེས་མ་དང་སྒྲ་གི་སྐབས་ལ་འབྱེད་པ་ཟེར་ཡ་འདྲ་པོ་དང་། འབྱེད་སྡུད་ཀྱི་སྐབས་ལ་འབྱེད་པ་ཟེར་ཡ་འདྲ་པོ། འོ་དེ་འདྲས་ཀྱི་འབྱེད་པ་མང་པོ་ཡོང་གི་རེད་དེ། འདིའི་སྐབས་ལ་ལྷག་བཅས་ཀྱི་དཔེ་བརྗོད་གཙོ་བོ་བཞག་གི་ཡོད་རེད། དངོས་པོ་ལ་དབྱེ་ན་གསུམ་སྟེ། སྟེ་སྒྲ་དེ་གིས་དབྱེ་བ་འདྲེན་གྱི་ཡོད་རེད། དེའི་གཞུག་གུ་དེ་ལ་གཏན་ཚིགས་འདྲེན་པའི་ལྷག་བཅས་ཟེར་གྱི་རེད། གཏན་ཚིགས་འདྲེན་པའི་ལྷག་བཅས་ཟེར་ན་ག་འདྲ་ཟེར་གྱི་ཡོད་རེད་ཟེར་ན། བརྗོད་བྱ་གང་ཞིག་བཟུང་བ་དེ། བཟུང་བ་དེ་ཡི་རྒྱུ་མཚན་འདྲེན་པ་ཅིག་ལ་ཟེར་ཟེར་ལ། ད་འདི་གའི་ཡོངས་སུ་རྫོགས་པ་དེ། དང་པོ་ག་རེ་རེད་ཟེར་ན། གཏན་ཚིགས་འདྲེན་པ་ཡིན་ན་འདྲ་འདུག། དབྱེ་བ་འདྲེན་པ་ཡིན་ན་འདྲ་འདུག། རྒྱས་བཤད་འདྲེན་པ་ཡིན་ན་འདྲ་འདུག། ངེས་ཚིག་འདྲེན་པ་ཡིན་ན་འདྲ་འདུག། འདི་ཚོ་ཡོངས་སུ་རྫོགས་པ་དེ་དམ་བཅའ་ལྷག་བཅས་ཆགས་ཀྱི་ཡོད་རེད་པ། དམ་བཅའ་ལྷག་བཅས་ཟེར་ན་ག་འདྲས་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ན། དཔེར་ན། སྐྱེས་བུ་ཆོས་ཅན་སྡུག་བསྔལ་བ་ཡིན་ཏེ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། སྐྱེས་བུ་ཆོས་ཅན་སྡུག་བསྔལ་བ་ཡིན་ཏེ་ཟེར་ཡ་དེ་རེད། སྐྱེས་བུ་ཆོས་ཅན་སྡུག་བསྔལ་བ་རེད་ལབ་ཡ་དེ་དམ་བཅའ་བྱས་པ་རེད། དམ་བཅའ་བྱས་པ་དེ་གི་ཐོག་ནས་ག་རེ་འདྲེན་གྱི་ཡོད་རེད་ལབ་པ་ཡིན་ན། རྟགས་ཅིག་ཡང་འདྲེན་གྱི་ཡོད་རེད། གཏན་ཚིགས་ཅིག། ད་གཏན་ཚིགས་དེ་ལ་ཡང་དག་ཡིན་ཆོག་གི་རེད་ལ། ལྟར་སྣང་ཡིན་ཆོག་གི་རེད། རྟགས་ཅིག་ཡང་འདྲེན་གྱི་ཡོད་རེད། རྟགས་ག་རེ་འདྲེན་པ་རེད་ཟེར་ན། རིལ་བུ་ར་ཡིས་ཕུག་པའི་ཕྱིར་ཟེར་ཡ་གི་རྟགས་དེ་ཡང་འདྲེན་པ་རེད། དེ་འདྲ་ཡིན་པ་ཡིན་དུས་འདི་ལ་གཏན་ཚིགས་འདྲེན་པའི་ལྷག་བཅས་ཟེར་གྱི་རེད། རྟགས་འདྲེན་པའི་ལྷག་བཅས་ཟེར་བྱས་ནས་འོ་དེ་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་དང་པོ་དམ་བཅའ་ལྷག་བཅས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྐྱེས་བུ་དེ་སྡུག་བསྔལ་བ་ཡིན་པ་དེ་དམ་བཅའ་བ་རེད། དམ་བཅའ་བ་ཡིན་པའི་གི་དམ་བཅའ་ནི་དམ་གང་བཅའ་བཞག་པ་དེ་གི་རྒྱུ་མཚན་གྱི་ཐོག་ནས་དམ་བཅའ་བཞག་པ་རེད་པས། དབྱེ་བའི་གི་ཐོག་ནས་དམ་བཅའ་བཞག་པ་རེད་པས། ངེས་ཚིག་གི་ཐོག་ནས་དམ་བཅའ་བཞག་པ་རེད་པས། རྒྱས་བཤད་ཀྱི་ཐོག་ནས་དམ་བཅའ་བཞག་པ་རེད་ཟེར་ལ། ཨ་ནི་འདི་རྟགས་ཀྱི་ཐོག་ནས་རྒྱུ་མཚན་གྱི་ཐོག་ནས་དམ་བཅའ་བཞག་པ་ཅིག་ཡིན་པ་ཡིན་ཙང་འདི་ལ་མིང་ལ་ཡང་རྒྱུ་མཚན་འདྲེན་པའི་ལྷག་བཅས་ཟེར་ནའང་འདྲ་འདུག། གཏན་ཚིགས་འདྲེན་པའི་ལྷག་བཅས་ཟེར་གྱི་ཡོད་རེད། དེ་ཡིན་དུས་སྐྱེས་བུ་ཆོས་ཅན་སྡུག་བསྔལ་བ་ཡིན་ཏེ་རིལ་བུ་ར་ཡིས་ཕུག་པའི་ཕྱིར་ཟེར་ཡ་འདྲ་བ་ཅིག་ཡིན་པ་ཡིན་ན་གཏན་ཚིགས་རེད་པས་ཟེར་ན་གཏན་ཚིགས་རེད་པ། གཏན་ཚིགས་ཡང་དག་མ་རེད་མ་གཏོགས་ཨ་ནི་རྒྱུ་མཚན་ཙམ་རེད་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འདི་གི་སྐབས་ལ་གཏན་ཚིགས་ཟེར་བསྡད་ཡ་དེ་ཡིན་གཅིག་མིན་གཅིག་གཏན་ཚིགས་ཡང་དག་ཡིན་དགོས་ཡ་གལ་ཡོད་མ་རེད། ད་གཏན་ཚིགས་ཡང་དག་འདྲ་པོ་ཅིག་བཀོད་པ་ཡིན་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡ་འདྲ་པོ། མྱུ་གུ་ཆོས་ཅན་བདེན་པར་མེད་དེ་ཨ་ནི་བྱས་པ་ཡིན་པའི་ཕྱིར་ཟེར་ཡ་འདྲ་པོ་ཡིན་པ་ཡིན་ན། ད་འདི་གས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་གཏན་ཚིགས་འདྲེན་པའི་ལྷག་བཅས། འོ་དེ་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་གསུམ་པ་དེ་ལ་ངེས་ཚིག་འདྲེན་པའི་ལྷག་བཅས་ཟེར་རེད། ངེས་ཚིག་འདྲེན་པའི་ལྷག་བཅས་ཟེར་ཡ་དེ་ཆོས་གང་ཞིག་གི་སྒྲ་བཤད་འདྲེན་པ་ལ་ངེས་ཚིག་འདྲེན་པ་ཟེར་གྱི་རེད་ལབ་ནས་ཚིག་དེ་གི་འགྲེལ་བཤད་འདྲ་བ་ཅིག་ཡང་འདྲེན་བཞག་པ་ཅིག་ལ་ཡང་ངེས་ཚིག་འདྲེན་པའི་ལྷག་བཅས་ཟེར་གྱི་ཡོད་རེད། ཨ་ཡ། ངེས་ཚིག་འདྲེན་པའི་ལྷག་བཅས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་དུས་ཙམ་པ་ལ། ཨ་ནི། ད་འདི་ལ་སངས་རྒྱས་ཞེས་བྱ་སྟེ། སྒྲིབ་གཉིས་ལས་སངས་ཤིང་། ཤེས་བྱའི་བློ་གྲོས་མཐའ་དག་རྒྱས་པས་སོ་ཟེར་ཡ་འདྲ་བ་ཅིག་ཡིན་པ་ཡིན་ན། ད་འདི་ངེས་ཚིག་འདྲེན་པའི་ལྷག་བཅས་ཡང་རེད་ལ་རྒྱུ་མཚན་འདྲེན་པ་མ་ཡིན་དགོས་ཡ་གལ་ཡོད་མ་རེད། རྒྱུ་མཚན་འདྲེན་པ་ཡིན་ཆོག་གི་རེད་དེ། ཡིན་ན་ཡང་འདིའི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་ག་རེ་ཡ་འདྲེན་གྱི་ཡོད་རེད་ལབ་པ་ཡིན་ན། འདི་ལ་སངས་རྒྱས་ཞེས་བྱ་གི་རེད། སངས་རྒྱས་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། སྒྲིབ་གཉིས་ལས་སངས་ཤིང་རེད། ཨ་ནི་ཤེས་བྱའི་བློ་གྲོས་མཐའ་དག་རྒྱས་པ་ཡིན་ཙང་འདི་ལ་སངས་རྒྱས་ཟེར་ནས་ལབ་པ་རེད་ཟེར་ནས། སངས་རྒྱས་ཞེས་པའི་ངེས་ཚིག། སངས་རྒྱས་ཞེས་པའི་སྒྲ་བཤད་འདྲེན་པ་ཡིན་ཙང་ངེས་ཚིག་འདྲེན་པའི་ལྷག་བཅས་སྒྲ་བཤད་འདྲེན་པའི་ལྷག་བཅས་ཟེར་ནས། འོ་ད་འགྲེལ་བཤད་འདྲེན་པའི་ལྷག་བཅས་ཟེར་ནས་འོ་དེ་གི་དུས་སུ་འགྲོ་གི་ཡོད་རེད། དཔེར་ན་འདི་ལ་རྐུབ་སྟེགས་ཞེས་བྱ་སྟེ་རང་ཉིད་ཀྱི་རྐུབ་འདེགས་པར་བྱེད་པའི་སྟེགས་བུ་ཡིན་པས་སོ། འདྲ་ཞིག་ལབ་པ་ཡིན་ན་ཡང་འདི་ངེས་ཚིག་འདྲེན་པའི་ལྷག་བཅས་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་འདི་ལ་རྐུབ་སྟེགས་ཞེས་ལབ་དགོས་པའི་རྒྱུ་མཚན་དེ་སྟོན་གྱི་ཡོད་རེད་པ། འོ་དེ་འདྲ་རེད། འདི་ལ་སུམ་ཅུ་པ་ཞེས་བྱ་སྟེ་ཤོ་ལོ་ཀ་30་ཡི་བདག་ཉིད་ཡིན་པས་སོ་ཟེར་ཡ་འདྲ་པོ་ཡིན་པ་ཡིན་ན་འདི་ངེས་ཚིག་འདྲེན་པའི་ལྷག་བཅས་ཆགས་ཀྱི་ཡོད་རེད། འོ་ཡ། ལགས་སེ། ད་དེའི་གཞུག་གུ་དེ་ལ་ང་ཚོ་ཨ་ནི་རྒྱས་བཤད་འདྲེན་པའི་ལྷག་བཅས་ཟེར་ཡ་དེ་རེད། རྒྱས་བཤད་འདྲེན་པའི་ལྷག་བཅས་དེ་ང་ཚོ་ དེབ་ནང་ལོགས་ལ་དང་དཔེ་ཆ་ནང་ལོགས་ལ་མང་པོ་ཡོད་རེད། ད་དཔེ་འདྲ་བོ་ཆ་བཞག་པ་ཡིན་ན་བརྗོད་དོན་ནམ་ཚིགས་བཅད་གཅིག་གི་འགྲེལ་བཤད་རྒྱས་པར་འདྲེན་པ་ལ་ཟེར། དཔེར་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པ་སྟེ། ད་ནི་ད་འདི་ནི་མར་འདྲེན་དགོས་རེད་ད། ཞེས་པ་སྟེ། ཨ་ནི་དེ་གི་དོན་དག་ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་རེ་རེ་ནས་སངས་རྒྱས་དང་ཆོས་དང་དགེ་འདུན་གྱི་རེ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 ་ནས་འགྲེལ་བཤད་བརྒྱབ་ནས་ད་ཤོ་ལོ་ཀ་འདི་པོ་དེ་གི་ཚིག་འགྲེལ་བརྒྱབ་པ་ཡིན་ན་ད་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། བརྗོད་དོན་ག་འདྲས་ཅིག་ཡིན་པ་ཡིན་ནའི་ར། ཚིགས་བཅད་གཅིག་གི་ཕར་འགྲེལ་བཤད་འདྲ་བ་ཅིག་བརྒྱབ་པ། ཡང་མིན་ན་ཚིགས་བཅད་ཡིན་གཅིག་མིན་གཅིག་ཚིགས་བཅད་ཡིན་དགོས་ཡ་གལ་ཡོད་མ་རེད། ཚིགས་བཅད་ཚིགས་བཅད་ལུགས་ག་འདྲས་ཡིན་པ་ཡིན་ན་ཡང་། ཨ་ནི་ཚིག་གཅིག་ཡར་གོང་དུ་བཀོད་ནས་དེ་གི་འགྲེལ་བཤད་རྒྱས་པར་ཡང་འདྲེན་པ་ཅིག་ལ་ཡ། ཨ་ནི་དེ་ལ་རྒྱས་བཤད་འདྲེན་པའི་ལྷག་བཅས་ཟེར་ནས་ལབ་ཀྱི་ཡོད་རེད། འོ་ལགས་སེ། ད་དེ་གི་ཐོག་ནས་ང་ཚོ་དམ་བཅའ་འདྲེན་པའི་ལྷག་བཅས་དེ་ཚར་བ་རེད། དམ་བཅའ་འདྲེན་པའི་ལྷག་བཅས་ཀྱི་ནང་ལོགས་ནས་བཞི་པ། གཞན་འདྲེན་ལྷག་བཅས་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། མིང་སྔ་མའི་དོན་འབྲེལ་མེད་དོན་ག་སོགས་རེད། མིང་སྔ་མའི་འབྲེལ་མེད་དོན་གཞན་གྱི་མིང་གཞན་ཞིག་འདྲེན་པ་ལ་ཟེར་ཟེར་ནས། ད་འདི་གཞན་འདྲེན་ལྷག་བཅས་ཟེར་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ད་གང་ཅི་སྔ་མ་དང་ཕྱི་མ་གཉིས་མཐུད་ཁ་བརྒྱབ་པ་ཙམ་གྱིས་རེད་མ་གཏོགས་སྔ་མ་དང་ཕྱི་མ་གཉིས་འབྲེལ་བ་དེ་ཙམ་གྱིས་མེད་པ་དེ་འདྲས་ཡོད་རེད་པ། དཔེར་ན་ཆ་བཞག་པ་ཡིན་ན། འདི་ནི་བྱང་ཆུབ་སེམས་དཔའ་སྟེ། འདི་ནི་ཉན་ཐོས་སོ། འདྲ་བ་ཞིག་ལབ་པ་ཡིན་ན། འདི་ནི་བྱང་ཆུབ་སེམས་དཔའ་སྟེ། ད་དག་ཆ་ཞིག་འཁྲུག་ཤག་དེ་ནི་དེ་ན་བྱང་ཆུབ་རེད། འདི་ནི་བྱང་ཆུབ་སེམས་དཔའ་སྟེ། འདི་ཉན་ཐོས་སོ་ཟེར་འདྲ་བ་ཅིག་ལབ་པ་ཡིན་ན། བྱང་ཆུབ་སེམས་དཔའ་སྟེ་འདི་ཉན་ཐོས་སོ་ཞེས་པའི་གི་སྟེ་སྒྲ་དེ། སྔ་མ་བྱང་ཆུབ་སེམས་དཔའ་དེ་དང་ཕྱི་མ་ཉན་ཐོས་གཉིས་པོ་དེ་ཕར་མཐུད་ཁ་ཞིག་ད་རྒྱབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁོ་ཕྲད་རེད་བ། ལྷག་བཅས་ཀྱི་ཕྲད་རེད་བ། དེ་ཡིན་ན་ཡང་མཐུད་ཁ་རྒྱག་ཡོང་དུས་བྱང་ཆུབ་སེམས་དཔའ་དང་ཉན་ཐོས་གཉིས་དེ་འབྲེལ་མེད་དོན་གཞན་རེད། ཡིན་ན་ཡང་འདི་བྱང་ཆུབ་སེམས་དཔའ་རེད། འདི་ཉན་ཐོས་རེད་ཟེར་བྱས་ནས་ལབ་ཡོང་དུས་ཙམ་པ་ལ་ཁོ་གཉིས་བར་དེ་ལ་ཚིག་གི་ཐོག་ནས་མཐུད་ཁ་རྒྱག་ཡག་གི་དོན་དག་དེ་ལ་འདི་བྱང་ཆུབ་སེམས་དཔའ་སྟེ་འདི་ཉན་ཐོས་སོ་ཟེར་ལབ་འོང་དུས་འབྲེལ་མེད་དོན་གཞན་གྱི་མིང་གཞན་ཞིག་ཡང་འདྲེན་པ་བྱེད་ཀྱི་ཡོད་པ་ཡིན་ཙང་འདིའི་མིང་ལ་ཡང་གཞན་འདྲེན་ལྷག་བཅས་ཟེར་བྱས་ནས་ལབ་ཀྱི་ཡོད་རེད། ལགས་སོ། ད་འདི་གི་ཚར་བ་བྱས་ནས་ད་ང་ཚོ་ག་རེ་ཟེར་དགོས་རེད་པས་ནི། འོ་དེ་རེད། ད་ང་ཚོ་དཔེ་བརྗོད་དེ་གས་དེ་རེད་བ། ཡང་ང་ཚོ་དཔེ་བརྗོད་དེ་གས་དེ་ཚིགས་བཅད་ཀྱི་ནང་ལོགས་ལ་ངས་མར་ངོ་སྤྲོད་ཅིག་བྱས་ན་བསམ་བྱུང་། རྗེས་འཇུག་རང་རང་གི་རྗེས་སུ་སྟེ་དེ་དེ་གསུམ་གྱི་ཕྲད་གང་དང་གང་འཇུག་པའི་དཔེར་བརྗོད་ཚིགས་བཅད་ཀྱི་དཔེར་བརྗོད་ཅིག་བཀོད་པ་ཡིན་ན། དཔེར་ན། ད་དེ་ཚིགས་བཅད་དེ་ཡང་ཧ་ལམ་གཅིག་བྱས་ན་ཕར་ཚུར་ཆ་ཚང་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་ཡོད་ས་ཡོད། ད་ན་ར་ལ་ས་གི་གཞུག་གུ་དེ་ལ་ཏ་འགྲེང་བུ་ཏེ་ཐོབ་པའི་གི་དཔེར་བརྗོད་ཚིགས་བཅད་ཀྱི་ནང་ལོགས་ལ་ཕར་བཞག་པ་ཡིན་ན། ཁ་ནས་གཞན་དོན་བཏོན་ཏེ་བསྡད་ན་ཡང་། སེམས་ལ་ཁྱེད་རང་འཁོར་ཏེ་ཡལ་མ་ཐུབ། ངེད་གཉིས་བར་ཁྱད་སེལ་ཏེ་མགྱོགས་མྱུར་དུ། དམ་བཅའ་བྲག་ལ་བརྐོས་ཏེ་འཇོག་ན་བསམ། ཟེར་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་ད་ཕལ་ཆེར་ཚིག་འགྲེལ་རྒྱག་དགོས་ཡ་གང་མི་འདུག་འདི་གའི་དེ་ཡོངས་སུ་རྫོགས་པ་དེ་ཨ་ནི་ལྷག་བཅས་ཀྱི་དཔེར་བརྗོད་བྱས། དེ་ཡང་ཡིན་པ་མ་ཚད་ན་ར་ལ་ས་གི་གཞུག་གུ་དེ་ལ་ཏ་འགྲེང་བུ་ཏེ་ཐོབ་པའི་དཔེར་བརྗོད་ཡིན་པ་བྱས། ད་ནི་དེའི་གཞུག་གུ་དེ་ལ་ད་གི་གཞུག་གུ་དེ་ལ་ད་འགྲེང་བུ་དེ་དཔེར་བརྗོད་ཐོབ་པ་དེ། བླ་མ་ཞབས་སོར་འཁོད་དེ་སྤུན་ཟླ་རྣམས། བདེ་སྐྱིད་དཔལ་ལ་བཀོད་དེ་དགོད་སྒྲ་འཆོར། ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ད་འགྲེང་བུ་དེ་དེ་གི་ལྷག་བཅས་ཀྱི་ཕྲད་ཀྱི་དཔེར་བརྗོད་རེད། བླ་མ་ཞབས་སོར་འཁོད་དེ་སྤུན་ཟླ་རྣམས། བདེ་སྐྱིད་དཔལ་ལ་བཀོད་དེ་དགོད་སྒྲ་འཆོར་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ད་འདི་འཁོད་དེ་དང་བཀོད་དེ་གཉིས་པོ་དེ་ད་ད་འགྲེང་བུ་ད་ལ། རྗེས་འཇུག་ད་གི་གཞུག་གུ་དེ་ལ་ཕྲད་ད་འགྲེང་བུ་དེ་ཐོབ་པའི་དཔེར་བརྗོད་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡང་ག་ང་བ་མ་མཐའ་མའི་ནང་ལ་ས་ཏེ་ཐོབ་པའི་གི་དཔེར་བརྗོད་དེ་མར་བཀོད་པ་ཡིན་ན། རང་སེམས་ཕྱི་ལ་མ་ཤོར་བཀག་སྟེ་སྡོད། ཨ་ནི་སྙིང་ཁམས་སྡུག་གིས་གང་སྟེ་ལུས་པའི་ཚེ། ཡིད་བདེ་མ་འདུག་གྲོགས་ལ་ཤོད་ཐབས་གྱིས། སེམས་ལ་བསམ་སྟེ་ལུས་ན་དཀའ་ངལ་ཆེ། རུས་པ་ཆག་སྟེ་འདུག་པའི་ཁྱི་རྒན་དང་། མི་འདྲ་མི་རུ་གོ་སྟེ་ཞིབ་དཔྱོད་མཛོད། ཟེར་འདྲ་པོ་ཅིག་ཡིན་པ་ཡིན་ན་ད་ག་ང་བ་མ་མཐའ་མའི་ནང་ལ་ས་ཏེ་ཐོབ་པའི་དཔེར་བརྗོད་ཡིན་པ་ཅིག་ལ་ཡང་། དཔེར་བརྗོད་ནང་ལོགས་ལ་མར་བྲིས་འོང་དུས་རང་གི་སེམས་པ་དེ་ཕྱི་ལ་མ་ཤོར་བ་བྱས་ནས་བཀག་བྱས་ནས་བསྡད། སྙིང་ཁམས་དེ་སྡུག་གིས་གང་སྟེ་ལུས་པའི་སྐབས་དེ་ལ་ཡིན་ན་ཡིད་བདེ་མ་འདུག་གྲོགས་ལ་ཤོད་ཡག་གི་ཐབས་ཤེས་བྱེད། སེམས་ལ་བསམ་སྟེ་ཡུན་རིང་པོ་བྱས་ནས་ལུས་པ་ཡིན་ན་དཀའ་ངལ་ཡོད་རེད། རུས་པ་ཆག་སྟེ་འདུག་མཁན་གྱི་ཁྱི་རྒན་དེ་དང་མ་འདྲ་བ་བྱས་ནས་མི་ཡིན་པ་ཧ་གོ་བའི་ཐོག་ནས་ཞིབ་འཇུག་བྱེད་དགོས་རེད་ཅེས་ནས་གསུངས་ཡོང་དུས་ཨ་ནི་ག་རེ་ཟེར་དུས་ད་འདི་ག་ང་བ་མ་མཐའ་མའི་ནང་ལ་ས་ཏེ་ཐོབ་པའི་གི་ད་ཚིགས་བཅད་ཀྱི་ནང་ལ་དཔེར་བརྗོད་ཡིན་པའི་ཁུལ་རེད། ད་འདི་འདྲས་ཀྱི་བཟོ་འདྲ་བྱས་ནས་དཔེར་བརྗོད་བྲིས་ཡག་གི་འབད་བརྩོན་གནང་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ལགས་སེ། ད་ངས་འདི་ནས་མར་ལ་དཔེར་བརྗོད་ཁག་ཅིག་དེ། ང་རང་ཚོ་གཞུང་ཆེན་པོའི་གི་ནང་ལོགས་ལ་ཡོད་པའི་དཔེར་བརྗོད་ཁག་ཅིག་ངས་མར་ངོ་སྤྲོད་བྱས་ན་བསམ་བྱུང་། ད་དེ་ཡང་། དང་པོ་མཚམས་སྦྱར་ལྷག་བཅས་འདྲ་བ་ཅིག་ཡིན་ན་གཞུང་ནང་ལོགས་ལ་འདྲ་ཡོད་རེད་པ། སྤྱོད་འཇུག་ལེའུ་དྲུག་པའི་ནང་ལོགས་ལ། མ་དྲང་གྲོ་བོའི་ཁྲོད་གནས་ན། བསྒྲིམས་ཏེ་སྨྲ་ཡི་བར་ཆད་བཞིན། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་སྲུངས་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། མ་དྲང་གྲོ་བོའི་ཁྲོད་གནས་ན། སོ་སོའི་གི་སེམས་པ་དེ་བསྒྲིམས་ཏེ་ད་གང་ཅི་རྨ་ཅིག་ཡོད་པ་ཡིན་ན། རྨ་ཅིག་སོ་སོ་རྐང་པ་དང་ལག་པ་འདྲ་བོ་ཅིག་ལ་རྨ་ཡོད་པ་ཡིན་ན། བསྒྲིམས་བྱས་ནས་རྨ་ཡི་བར་བྱེད་ཀྱི་ཡོད་པ་ནང་བཞིན་ཟེར་དུས། བསྒྲིམས་ཏེ་རྨ་ཡི་བར་བྱེད་པ་ཟེར་དུས་ཙམ་པ་ལ་མཚམས་སྦྱོར་ལྷག་བཅས་ཆགས་ཀྱི་འདུག་བ། འོ་ཡ་དེ་བྱས་རེད། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་དྲུག་པའི་ནང་ལ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། དེ་ལྟས་བདག་གི་དགྲ་བོ་དེ། ཟས་ནི་རྣམ་པར་གཞོམ་པར་བྱ་ཟེར་ནས། ད་གང་ཅི་ད་ཁོང་ཁྲོ་སྐྱེ་ཡོད་ཡ་གི་ད་པའི་ཟས་ཀྱི་བཟོ་འདྲ་བོ་ཅིག་ཨ་ནི་རྒྱུ་གཙོ་བོ་འདྲ་བོ་ཅིག་དེ་ཡིད་མི་བདེ་བ་དེ་རེད། ཨ་ནི་ཡིད་མི་བདེ་བའི་ཟས་རྙེད་ནས་ཞེ་སྡང་བརྟས། ཞེ་སྡང་བརྟས་པ་ལ་བརྟེན་ནས་དེ་གི་གཞན་འཇོམས་ཡ་གི་ཚབ་དེ་ལ་རང་ཉིད་འཇོམས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་བདག་གི་དགྲ་བོ་ནང་གི་གཙོ་བོ་དེ་ཨ་ནི་རྦད་དེ་ཨ་ནི་འདི་རེད། ག་རེ་ཟེར་དགོས་རེད་པས་ནི། ཁོང་ཞེ་སྡང་དེ་རེད། ཨ་ནི་ཞེ་སྡང་དེ་འཇོམས་དགོས་རེད་ཟེར་བྱས་ནས། འོ་འདུག་བྱས་ནས་ལབ་དུས་ཨ་ནི་ག་རེ་ཟེར་དགོས་རེད་པས་ནི། ད་འདི་ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། དེ་ལྟས་བདག་གི་དགྲ་བོ་དེ། ཟས་ནི་རྣམ་པར་གཞོམ་པར་བྱ་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ཞེ་སྡང་བརྟས་ཏེ་བདག་འཇོམས་སོ་ལབ་འདུག་བ། ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཞེས་པ་དེ་མཚམས་སྦྱོར་ལྷག་བཅས་ཆགས་ཀྱི་ཡོད་རེད། ད་འདི་ལ་ཁྱེད་རྣམ་པ་ཚོ་གིས་གཅིག་གཟིགས་དང་། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ་ལབ་འདུག་བ། ཡིན་རྒྱུ་དངོས་གནས་བྱས་ཡིན་ན་ཡིད་མི་བདེ་བའི་ཟས་རྙེད་དེ། ཞེ་སྡང་བརྟས་ཏེ་བདག་འཇོམས་སོ། ཞེ་སྡང་བརྟས་ནས་བདག་འཇོམས་སོ་ཟེར་རེད། འདིའི་སྐབས་ལ་ན་ས་ནས་དང་ཏ་འགྲེང་བུ་ཏེ་གཉིས་དང་ད་འགྲེང་བུ་དེ་ད་ཚོ་བེད་སྤྱོད་བཏང་ས་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ཡང་ཚིག་གྲུབ་ནང་ལོགས་ལ་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་ག་དུས་ཡིན་ན་ཡང་ལྷག་བཅས་ཀྱི་ཕྲད་ཏེ་དེ་དེ་གསུམ་བེད་སྤྱོད་བཏང་མ་བདེ་བ་བྱས་ནས། ན་ས་ནས་དང་ཞ་གི་གུ་ཞི་ང་ཞིང་དང་ལ་དང་དེ་གས་བེད་སྤྱོད་མི་འདྲ་བ་མི་འདྲ་བ་བཏང་ཐུབ་ན་ཡག་ག་ཡོད་རེད། འདི་གི་དཔེ་མཚོན་འདྲ་པོ་གཅིག་རེད་དོ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ་ལབ། ཡང་ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ནས་བདག་འཇོམས་སོ་ཟེར་ནས་གཉིས་ཀ་ལ་ནས་བྲིས་ན་ཡང་ཡག་པོ་མེད་པའི་བཟོ་འདྲ། ཨ་ནི་ད་ཚིག་ཕྲད་དེ་གས་དེ་བེད་སྤྱོད་མི་འདྲ་བ་མི་འདྲ་བ་བཏང་ཡ་དེ་ལ་ཡག་པོ་ཡོད་རེད་བསམ་འདུག་ལགས་སེ། ད་དེའི་གཞུག་གུ་དེ་ལ་དམ་བཅའ་འདྲེན་པའི་ལྷག་བཅས་ཀྱི་ནང་དམ་བཅའ་ལྷག་བཅས་ཀྱི་ནང་ལོགས་ནས་རྒྱུ་མཚན་འདྲེན་པའི་ལྷག་བཅས་གཅིག་ཡང་སྤྱོད་འཇུག་ལེའུ་དྲུག་པའི་ནང་ལོགས་ཚུར་དྲངས་པ་ཡིན་ན། གལ་ཏེ་གཞན་ལ་འཚེ་བྱེད་པ། བྱིས་པ་རྣམས་ཀྱི་རང་བཞིན་ནི། དེ་ལ་ཁྲོ་བ་མི་རིགས་ཏེ། སྲེད་པའི་རང་བཞིན་མེ་བཀོན་འདྲ། འདྲ་པོ་ཅིག་ལབ་པ་ཡིན་ན། ད་གཞན་ལ་འཚེ་བ་བྱེད་པ་དེ་བྱིས་པ་སོ་སོ་སྐྱེ་བོ་ཐ་ཤལ་དེ་ཚོ་གི་རང་བཞིན་རེད། དེ་འདྲ་ཡིན་པ་ཡིན་ཙང་སོ་སོ་ལ་འཚེ་བ་བྱེད་ཀྱི་འདུག་ཟེར་ནས་བྱིས་པ་དེ་གས་དེ་ལ་ཁྲོ་བ་མི་རིགས་ཏེ་ཟེར་ནས་ཏ་འགྲེང་བུ་ཏེ་དེ་རྒྱུ་མཚན་བཀོད་ཀྱི་ཡོད་རེད། ད་འདི་གི་རྒྱུ་མཚན་ཅིག་བཀོད་བྱས་ནས་རྒྱུ་མཚན་དེ་ག་རེ་བཀོད་པ་རེད་ཟེར་ན་དཔེ་བཀོད་པ་རེད། ད་འདི་འདྲ་བྱས་ནས་གསུངས་ཡོང་དུས་ཙམ་པ་ལ། ད་གིན་གོང་ལ་ང་ཚོ་དམ་བཅའ་འདྲེན་པའི་ལྷག་བཅས་ཀྱི་ནང་ལོགས་ལ་རྒྱུ་མཚན་འདྲེན་པའི་ལྷག་བཅས་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་རྒྱུ་མཚན་འདྲེན་པའི་ལྷག་བཅས་དེ་ལ་ཡང་དཔེ་འདྲེན་པ་དེ་འདྲ་ཡོད་ཆོག་རེད། དེ་ལ་ཁྲོ་བ་མི་རིགས་ཏེ། སྲེད་པའི་རང་བཞིན་མེ་བཀོན་འདྲ་ཟེར་ལབ་དུས་དེ་ལ་ཁྲོ་བ་མི་རིགས་པའི་རྒྱུ་མཚན་དེ་ག་རེ་བཀོད་ཡོད་པ་རེད་ཟེར་ན། ཨ་ནི་སྲེད་པའི་རང་བཞིན་ཨ་ནི་མེ་ལ་བཀོན་པ་དང་གཅིག་པ་རེད་ཟེར་ནས་གསུངས་ཡོང་དུས་ད་འདི་དཔེ་བཀོད་པ་རེད་བ། མཚམས་མཚམས་འདི་གི་དཔེ་བཀོད་པ། དེ་འདྲ་ཡིན་པ་ཡིན་དུས་ང་ཚོ་གཞུང་ལུགས་ཁག་དེ་ཚོ་གི་ནང་ལོགས་ལ་མཚམས་མཚམས་དེ་གི་དེ་མ་ཡིན་པའི་རྒྱུ་མཚན་ཟེར་ཡ་དེ་གི་ནང་ལོགས་ལ་རྒྱུ་མཚན་དེ་ལ་རིགས་མང་པོ་ཡོད་ཆོག་རེད་པ། མཚམས་མཚམས་རིགས་པ་རྒྱུ་མཚན་གྱི་རིགས་པ་ཡོད་ཆོག་རེད། མཚམས་མཚམས་དེ་གི་ཡིན་པའི་གི་རྒྱུ་མཚན་དེ་ལ་ཡང་ཤེས་བྱེད་ཀྱི་ལུང་ཡོད་ཆོག་རེད། མཚམས་མཚམས་དེ་ཡིན་པའི་རྒྱུ་མཚན་དེ་ལ་ཡང་དཔེ་ཡོད་ཆོག་རེད། རེད་པ། དེ་འདྲ་ཡིན་པ་ཡིན་ཙང་དེ་གི་རྒྱུ་མཚན་འདྲེན་པའི་ལྷག་བཅས་ཟེར་བ་དེའི་ནང་ལོགས་ལ་རིགས་གསུམ་ཡོད་ཆོག་རེད། རྒྱུ་མཚན་བཀོད་པའི་རིགས་པ། ཤེས་བྱེད་ཀྱི་ལུང་། དེའི་མཚོན་བྱེད་ཀྱི་དཔེ། འོ་ཡ། དེ་འདྲ་བྱས་ནས་དཔེ་བཀོད་པ་ཡིན་ན་ཡང་འདྲ་འདུག་ཤེས་བྱེད་ཀྱི་ལུང་བཀོད་པ་ཡིན་ན་ཡང་འདྲ་འདུག་ད་ག་ནང་བཞིན་གྱི་རིགས་པ་བཀོད་པ་ཡིན་ན་ཡང་འདྲ་འདུག་ཚང་མ་ལོ་རྒྱུ་མཚན་འདྲེན་པའི་ལྷག་བཅས་ཀྱི་ནང་ལོགས་བཏང་དགོས་ཀྱི་རེད། དཔེ་འདྲ་བོ་ཆ་བཞག་ན། ཨ་ནི་བྱིས་པ་རྣམས་ཀྱི་ཨ་ནི་རང་བཞིན་དེ་འདྲ་ཅིག་རེད། དེ་ལ་ཁྲོ་བ་མི་རིགས་པ་ཡིན་ཏེ། ཨ་ནི་དེ་ལྟར་ཡང་ཨ་ནི་སྤྱོད་འཇུག་ལས་ཨ་ནི་དེ་ལྟར་གསུངས་པའི་ཕྱིར་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། དེ་ག་རེ་བཀོད་པ་རེད་ཟེར་ན། ཤེས་བྱེད་བཀོད་པ། རྒྱུ་མཚན་དེ་ལ་ཤེས་བྱེད་བཀོད་པ་རེད། རྒྱུ་མཚན་དེ་ལ་དཔེ་བཀོད་པ་རེད། རྒྱུ་མཚན་དེ་ལ་རིགས་པ་བཀོད་པ་ཟེར་ནས་རིགས་གསུམ་ཡོང་ཆོག་མཁན་འདྲ་ཞིག་འདུག་ལགས་སེ། ད་ནང་བཞིན་གྱི་ཆོས་བཅུ་པའི་མདོ་ལ་འདི་ལམ་རིམ་ཆེན་པོ་ནང་ལ་དྲངས་ཡོད་རེད། ད་ང་རང་འདི་ཆོས་བཅུ་པ་ཞིག་ད་ཀློག་མ་མྱོང་། མ་དད་པ་ཡི་མི་དག་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ཡང་འདི་རྒྱུ་མཚན་འདི་ལ་དཔེ་བཀོད་ཡོད་རེད། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། ཟེར་ལབ་འོང་དུས། འོ་དེ་སྐབས་ལ་ཡང་དཔེ་བཀོད་ཡོད་རེད་བ། འོ་དེ་རེད། ད་དེའི་གཞུག་གུ་དེ་ལ་ངེས་ཚིག་འདྲེན་པ་ཟེར་ཡ་དེ་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཨ་འདྲས་ཡོད་རེད། ངེས་ཚིག་འདྲེན་པ་ཟེར་དུས་ཙམ་པ་ལ་རྣམ་པ་ཐམས་ཅད་དུ་འདི་ལ་སངས་རྒྱས་ཏེ། ཉོན་མོངས་པ་ལས་སངས་ཤིང་། ཨ་ནི་ཤེས་བྱའི་ཡོན་ཏན་ཐམས་ཅད་ལ་བློ་གྲོས་རྒྱས་པའི་ཕྱིར་ཟེར་ཡ་འདྲ་བོ་དེ་འདྲས་ཡོང་དགོས་ཡ་གང་ཡང་ཡོད་མ་རེད། ད་ངེས་ཚིག་འདྲེན་པའི་ལྷག་བཅས་ཟེར་མཁན་དེ་དཔེ་ཆ་གི་ནང་ལོགས་ག་འདྲས་ཡོད་རེད་ཟེར་ན། ངས་དཔེ་མཚོན་ཅིག་འདི་བཀོད་ཡོད། དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ། ངར་འཛིན་གྱི་འཇིག་ལྟས་ང་ཡིར་འཛིན་པའི་འཇིག་ལྟ་བསྐྱེད་པས། རེད་བ། རེད་མ་རེད། ངར་འཛིན་གྱི་འཇིག་ལྟ་གིས་ད། ངར་འཛིན་གྱི་འཇིག་ལྟ་དེ་གིས་ང་ཡིར་འཛིན་པའི་འཇིག་ལྟ་བསྐྱེད་པས། སེམས་ཅན་འདི་རྣམས་ནི་དང་པོར་ཏེ། ད་དེ་རྩ་བ་དེ་གི་ཚིག་འགྲེལ་རྒྱག་དགོས་རེད་ད། སེམས་ཅན་རྣམས་འདི་རྣམས་ནི་དང་པོར་ཏེ། བདག་སྐྱེ་བ་མངོན་པར་ཞེན་པའི་འཇིག་ལྟའི་སྔ་རོལ་དུ་ཟེར། དང་པོར་ཏེ་ཞེས་པའི་དང་པོར་ཟེར་ཡ་དེ་གི་དོན་དག་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་བདག་སྐྱེ་བ་མངོན་པར་ཞེན་པའི་འཇིག་ལྟའི་སྔ་རོལ་ལ་ཟེར་གྱི་ཡོད་རེད་ལབ་ནས། སེམས་ཅན་རྣམས་ནི་དང་པོར་ཏེ་ཟེར་ཡ་གི། སེམས་ཅན་རྣམས་ནི་དང་པོར་ཞེས་པའི་གི་དང་པོར་ཟེར་བའི་གི་དང་པོ་དེ་གི་དོན་དག་དེ་ག་རེ་རེད་ཟེར་ན། བདག་སྐྱེ་བ་མངོན་པར་ཞེན་པའི་འཇིག་ལྟའི་སྔ་རོལ་ལ་ཟེར་གྱི་ཡོད་རེད་ལབ་ནས། འོ་ཡ། དེ་གི་ཏེ་དེ་གི་དོན་དག་དེ་དེ་རེད། ངར་འཛིན་པའི་འཇིག་ལྟས་རང་བཞིན་གྱིས་ཡོད་པ་མིན་པའི་བདག་རང་བཞིན་གྱིས་ཡོད་དོ་སྙམ་ནས། ང་ཞེས་པའི་དོན་འདི་ཉིད་དུ་སྟེ་ལ། འདི་ཉིད་དུ་ཟེར་ལབ་ཡ་དེ་གི་དོན་དག་ག་རེ་རེད་ཟེར་ན། འདི་ཉིད་ལ་ལབ་པའི་དོན་དག་རེད། འདི་ཉིད་ལ། འདི་ཉིད་དུ་སྟེ་འདི་ཉིད་ལ། ཨ་ནི་བདེན་པར་མངོན་པར་ཞེན་པར་བྱེད་དོ་ཟེར་ལབ་འོང་དུས། ད་ངས་འདི་ཚིག་འདི་ག་རེ་བཀོད་པ་རེད་ཟེར་ན། གཙོ་བོ་དེ་དང་པོ་སྟེ་ཟེར་ཡ་དེ་གི་དང་པོར་སྟེ་ཞེས་པའི་སྟེ་སྒྲ་དེ་གིས། བདག་སྐྱེ་བ་ལ་མངོན་པར་ཞེན་པའི་འཇིག་ལྟའི་སྔ་རོལ་ལ་གོ་ཡོད་པ་དེ་ངེས་ཚིག་འདྲེན་པ་རེད། དེ་གི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཨ་ནི་འདི་ཉིད་དུ་ཟེར་ཡ་དེ་གི་དོན་དག་ག་རེ་ཟེར་ན། འདི་ཉིད་ལ་ཟེར་གྱི་ཡོད་རེད་ལབ་ནས། དཔེར་ན་ཆ་བཞག་ན། ཆུ་སྐྱེས་ཏེ་མེ་ཏོག་པདྨ་ལ་ཟེར་ཡ་འདྲ་པོ་རེད་བ། ཡང་འོ་དེ་འདྲ་བྱས་ནས་ལབ་ཡོང་དུས་ཙམ་པ་ལ་ཚིག་དེ་གི་འགྲེལ་བཤད་རྒྱག་ཡ་གཅིག་གི་དོན་དག་ལ་ཡང་ངེས་ཚིག་འདྲེན་པའི་ལྷག་བཅས་དེ་བེད་སྤྱོད་བྱེད་ཡ་དེ་ང་ཚོ་གཞུང་ལུགས་ནང་ལོགས་ལ་མང་པོ་ཡོད་རེད་བ། འོ་དེ་འདྲ་རེད། དེ་ཙམ་གཅིག་གིས་འཐུས་པ་བྱས་ནས། ད་ང་ཚོ་འདི་གི་སྐོར་ལ་གཞུང་སྦྱང་ཡོང་དུས་ཙམ་པ་ལ་ཨ་འདྲས་ལ་ཐུགས་སྣང་གནང་ཡ་འདི་གལ་ཆེན་པོ་ཡོད་རེད། ལྷག་བཅས་ཀྱི་ཕྲད་གཅིག་པུ་གཅིག་ལ་བསམ་བློ་བཏང་པ་ཡིན་ན། ད་སྟེ་དང་དེ་དང་སྟེ་དེ་དེ་གསུམ་དེ་གཅིག་པུ་རེད་བ། སྟེ་དེ་དེ་གསུམ་པོ་དེ་མཚམས་སྦྱོར་ལ་བེད་སྤྱོད་བྱས་པ་དེའི་ཚེ་ན། བྱ་བ་གཉིས་མཚམས་སྦྱོར་བའི་གི་མཚམས་སྦྱོར་ལ་བེད་སྤྱོད་བྱས་པ་དེའི་ཚེ་ན། སྟེ་དེ་དེ་གསུམ་གཅིག་པུ་མ་ཡིན་པ་ན་ས་ནས་དེ་བེད་སྤྱོད་བྱས་ཡོད་རེད་བ། རེད་བ། ཡང་དཔེར་ན་ཆ་བཞག་ན་ཡར་ལངས་ཏེ་འགྲོ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ཡར་ལངས་ནས་འགྲོ་ཟེར་ཡ་དེ་དང་གཅིག་པ་རེད། ཡར་ལངས་ལ་འགྲོ་ཟེར་ཡ་དང་ཡར་ལངས་ཤིང་འགྲོ་ཟེར་ཡ་འདྲ་པོ། ཡར་ལངས་རྗེས་འགྲོ་ཟེར་ཡ་འདྲ་པོ། དེ་འདྲས་ཀྱི་ཚིག་མང་པོ་ཞེ་པོ་ཅིག་ཡོད་པ་རེད། དེ་འདྲ་ཡིན་ཙང་ལྷག་བཅས་ཀྱི་ཕྲད་སྟེ་དེ་དེ་གསུམ། འབྱུང་ཁུངས་ཀྱི་ཕྲད་ནས་སྒྲ། ལ་དོན་གྱི་ཕྲད་ལ་སྒྲ། ཚིག་ཕྲད་ཞིང་སོགས་ཀྱི་ཕྲད་ཞིང་ཅིང་ཤིང་གསུམ། མཚམས་སྦྱོར་གྱི་ཕྲད་སྟབས་དང་སྟེང་དང་རྗེས་ལ་སོགས་པ་དེ་གས་དེ་བེད་སྤྱོད་མང་པོ་ཞེ་པོ་ཅིག་བྱས་པའི་སྟེང་ནས་ང་ཚོ་ཚིག་གྲུབ་ཀྱི་ནང་ལོགས་ལ་བེད་སྤྱོད་བྱེད་ཡོང་དུས། ག་དུས་ཡིན་ན་ཡང་སྟེ་སྟེ་སྟེ་རྐྱང་རྐྱང་བྲིས་བསྡད་ན་སྙན་པོ་ཡོད་མ་རེད། ག་དུས་ཡིན་ན་ཡང་ནས་ནས་ནས་བྲིས་བསྡད་ན་སྙན་པོ་ཡོད་མ་རེད། དེ་གས་དེ་ཕར་སྤྲེལ་སྤྲེལ་འདྲ་པོ་ཅིག་བཏང་ནས་ག་འདྲས་བྲིས་དགོས་རེད་ཟེར་བྱས་ནས་ལབ་ཡོང་དུས། ངས་ཐེངས་རྗེས་མའི་སློབ་ཚན་གྱི་ནང་ལོགས་ལ་ཡང་ངས་ག་རེ་ངོ་སྤྲོད་བྱེད་འདོད་བྱུང་སོང་ཟེར་ན། ད་དཔེ་མཚམས་སྦྱོར་གྱི་སྒྲ་དེ་གས་དེ་ག་འདྲས་བྱས་ནས་མར་ཚིགས་བཅད་མཚམས་སྦྱོར་བྱེད་དགོས་རེད་བ། མཐུད་ཁ་རྒྱབ་སྟངས་དེ་ག་འདྲས་བྱས་ནས་རྒྱབ་དགོས་རེད། ག་དུས་ཡིན་ན་ཡང་ནས་ནས་ནས་བྲིས་ན་ཡང་སྙན་པོ་ཡོད་མ་རེད། ག་དུས་ཡིན་ནའི་སྟེ་སྟེ་སྟེ་བྲིས་ན་ཡང་སྙན་པོ་ཡོད་མ་རེད། ད་དེ་གས་ཀྱི་ཚིག་གྲུབ་ཚིག་ཕྲད་སྔ་མ་ཁ་ཤས་ཀྱིས་བཤད་བཞག་པ་དེ་གས་དེ་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་བེད་སྤྱོད་ག་བ་ག་བ་ལ་བཏང་དགོས་རེད་ཟེར་བྱས་ནས། ཐེངས་རྗེས་མའི་ལྗོན་དབང་འཆད་ཁྲིད་ལེ་ཚན་22པའི་ཐོག་ལ་ངས་དེ་ངོ་སྤྲོད་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།